རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་19རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་སྐྱོན་བརྗོད་བྱས་པ་རེད་ཟེར། བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གིས་ཚན་རིག་གི་ཞིབ་འཇུག་བྱེད་ཡས་ཀྱི་ལས་འཆར་མང་པོ་ཞིག་འདུག་རེད་པ། རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་འོང་དེའི་སྒང་ལ་བཀག་སྡོམ་བྱས་པ་རེད། བཀག་སྡོམ་བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་ཡོང་གི་འདུག་འོང་དེའི་རྐྱེན་བྱས་ན་ཨོ་སི་ཁྲུ་ལི་ཡ་གིས་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་དེ་འདྲའི་མཉམ་དུ་ཚན་རིག་ཐོག་ནས་མཉམ་འབྲེལ་བྱས་བྱུང་མ་རེད་པས། འོང་དེ་མཚམས་བཞག་བཞག་འོང་དེ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཡིན་ན་རྒྱལ་ཁབ་ཀྱི་བདེ་འཇགས་དེ་ཁ་གཡར་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གིས་རྒྱ་ནག་མཉམ་དུ་ཡིན་ན་འབྲེལ་ལམ་ཡག་པོ་མེད་པ་ཅིག་བཟོ་གི་འདུག་ཅེས་སྐྱོན་བརྗོད་ཞེ་པོ་བྱས་པ་རེད་ཟེར། རྒྱ་ནག་རླུང་ལངས་དགོས་ཀྱི་རྒྱུ་མཚན་འདི་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན། དུས་རྒྱུན་སྔོན་མ་ནས་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་བར་ལ་ཡིན་ན་གཙུག་ལག་སློབ་གཉེར་ཁང་དེ་འདྲས། རྒྱ་ནག་ནང་ལོགས་ཡོད་པའི་གཙུག་ལག་སློབ་གཉེར་ཁང་དང་ཨོ་སི་ཁྲུ་ལི་ཡ་གི་གཙུག་ལག་སློབ་གཉེར་ཁང་དེ་འདྲས་མཉམ་འབྲེལ་བྱེད་དགོས་རེད་ཟེར། ཚན་རིག་དང་འབྲེལ་ག་རེད་པ། འོང་དེ་ཡིན་ན་འདིར་ཤག Australia National University ལབ་ཞིག་འདུག ANU ལབ་ཞིག་འདུག་གཙུག་ལག་སློབ་གཉེར་ཁང་འདི་དང་ཨ་ནི་ཤན་ཏུང་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་རྒྱ་ནག་ནང་ལོགས་ལ། འོང་དེ་གཉིས་གཉིས་ཡིན་ན་ཚན་རིག་སྒང་ལ་མཉམ་འབྲེལ་བྱེད་དགོས་རེད་ཟེར། རྒྱ་ནག་ནང་ལོགས་ལ་ཤན་ཏུང་གཙུག་ལག་སློབ་གཉེར་ཁང་འདིའི་ནང་ལོགས་ལ་ཚན་རིག་སློབ་སྦྱོང་བྱས། སློབ་སྦྱོང་བྱས་ཚར་སོང་ནས་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་སླེབས་དགོས་རེད་བསམ། མུ་མཐུད་སློབ་སྦྱོང་བྱེད་ག་རེད་པ། ཚན་རིག་སྒང་ལ་ཨོ་སི་ཁྲུ་ལི་ཡ་གཞུང་གིས་ཡིན་ན་ཨོ་སི་ཁྲུ་ལི་ཡ་ནེ་ཤ་ནལ་ཡུ་ནི་ཝར་སི་ཊི་ཞེས་པ་དེ་ལ་བཀའ་བཏང་བྱས་ཡིན་ན་རྒྱ་ནག་མཉམ་དུ་འབྲེལ་ལམ་བཞག་མི་དགོས། སློབ་གྲྭ་ཕྲུ་གུ་དེ་འདྲ་ཁོང་ཚོ་གི་གཙུག་ལག་སློབ་གཉེར་ཁང་ནང་སླེབས་མི་དགོས། འོ་དེ་འདྲ་ཞིག་བཀའ་ཕབ་བཞག་དེ་ནས་གཉིས་པ་དེ་ཡིན་ན་གཙུག་ལག་སློབ་གཉེར་ཁང་ཨོ་སི་ཁྲུ་ལི་ཡ་གི་University of Queensland UQ ལབ་ཞིག་འདུག་རེད་པ། འོ་འདི་དང་རྒྱ་ནག་གི་དེ་འདྲའི་སློབ་ཕྲུག་མང་པོ་ཚན་རིག་སྦྱང་མཁན་འདྲ་University of Queensland ཞེས་པ་དེ་ལ་སློབ་སྦྱོང་བྱེད་ག་སླེབས་ཀྱི་རེད། ད་ལྟ་Australian National University ANU ལབ་ཞིག་འདུག་འོ་འདི་དང་རྒྱ་ནག་གི་ཤན་ཏུང་གཙུག་ལག་སློབ་གཉེར་ཁང་ཞེས་པ་དེ་ཡིན་ན་2017ནས་བྱས་ཁོ་གཉིས་གཉིས་བར་ལ་ཡིན་ན་སློབ་ཕྲུག་ཕར་ཚུར་བརྗེ་ལེན་བྱས་བྱས་ཡིན་ན་རྒྱ་མི་གི་སློབ་ཕྲུག་དེ་འདྲས་ཕ་གི་ནང་བཏང་བྱས་ཚན་རིག་སློབ་སྦྱོང་བྱས་བརྟག་དཔྱད་བྱས་དེ་འདྲས་འགོ་བཙུགས་པ་རེད་ཟེར། ད་ལྟ་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་Australian National University ANU ལབ་ཞིག་འདུག་འོ་འདི་ཡིན་ན་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཚན་རིག་སྒང་ལ་བརྟག་དཔྱད་བྱེད་ཀྱི་སློབ་གྲྭ་ཆེན་མོ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། འདི་ཡིན་ན་ཀེན་བི་ར་ལབ་ཞིག་འདུག་པ། ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་འོ་འདི་ལ་ཆགས་བསྡད་ཡོད་རེད། འདི་ཡིན་ན་སྤྱི་ལོ་1946ལ་བཙུགས་གནང་རྒྱུ་ཅིག་རེད་ཤག་ད་སྐད་གྲགས་ཆེན་པོ་དེ་ཡིན་ན་ཉམས་ཞིབ་གནང་ཡ་ཅིག་ཡོད་རེད་པ། གཙུག་ལག་སློབ་གཉེར་ཁང་འདིའི་ནང་ལོགས་ལ་ཉམས་ཞིབ་གནང་ཡ་དེ་ཡིན་ན་ཚན་རིག་བྱས། ཊེག་ནོ་ལོ་ཇི་བཟོ་རིག་པ། ཨི་ཀོ་ནོ་མི་དཔལ་འབྱོར། པོ་ལི་ཊིག་ཆབ་སྲིད། International Relationship རྒྱལ་སྤྱིའི་ཐོག་འབྲེལ་བ་བཞག་ཡ་དེ་བྱས། ཨ་ནི་རི་སར་ཆི་དང་ཉམས་ཞིབ་གནང་ཡ་ཅིག་ཡོད་རེད་པ། འདྲ་མིན་སྣ་ཚོགས་འོ་དེ་འདྲ་གནང་གི་ཡོད་རེད། དེ་རིང་གི་གསར་འགྱུར་ནང་ཡོད་པའི་ཤན་ཏུང་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་ག་ཤན་ཏུང་གཙུག་ལག་སློབ་གཉེར་ཁང་ཞེས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡོད་ཀྱོག་གི་གཙུག་ལག་སློབ་གཉེར་ཁང་རྙིང་པ་ཅིག་རེད་ཤག་རེད་པ། ཤན་ཏུང་ཞེས་པའི་ཞིང་ཆེན་འདིའི་ནང་གི་ཇི་ནན་ལབ་ཞིག་འདུག་འོ་འདི་ལ་འདུག་འདི་ལ་སྤྱི་ལོ་1864ལོ་ལ་རྒྱ་ནག་གི་གོང་མ་ཡོད་རེད་པ། འོ་འདི་བཙུགས་ཀྱོག་ཅིག་རེད་ཤག་འདི་ཡིན་ན་རྒྱ་ནག་ནང་ལོགས་ལ་དེང་དུས་ཀྱི་སློབ་གྲྭ་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། སློབ་ཕྲུག་ཁྲི་བདུན་ལས་མང་ཡོད་རེད་ཟེར། སློབ་སྦྱོང་བྱེད་མཁན་ཁོང་ཚོ་ཡིན་ན་ཚན་རིག་བྱས། ཨིན་ཇི་ནི་ཡ་རིང་བྱས། མེ་ཌི་སིན་སྨན་བྱས། དཔལ་འབྱོར་བྱས། ཁྲིམས་བྱས། མི་ཆོས་དང་འབྲེལ་བ་འདི་འདྲ་མང་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། 清朝光绪27年ལབ་ཞིག་འདུག་ག་འོ་འདི་དུས་བཟོས་ཀྱོག་རེད་ཤག་清朝光绪ལབ་དེ་ཡིན་ན་རྒྱ་ནག་གོང་མ་ཡོད་རེད་པ། ཆིང་རྒྱལ་རབས་ཀྱི་སྐབས་སུ་ཡིན་ན་རྒྱལ་པོ་ཀོང་ཤུན་ལབ་ཞིག་འདུག་ག་འོ་འདིའི་སྐབས་སུ་བཙུགས་ཀྱོག་གི་སློབ་གྲྭ་ཅིག་རེད་ཟེར། རྒྱ་ནག་ནང་ལོགས་ལ་སློབ་གྲྭ་རྙིང་པ་ཅིག་རེད་ཤག་སྔོན་མ་གི་རྒྱལ་པོ་དེ་ཡིན་ན་སྤྱི་ལོ་1871གི་སྤྱི་ཟླ་8པའི་ཚེས་པ་14ལ་སྐྱེས་པ་རེད། གྲོངས་ཡ་དེ་ཡིན་ན་སྤྱི་ལོ་1908སྤྱི་ཟླ་11གི་ཚེས་པ་14ལ་གྲོངས་པ་རེད་ཟེར། འོ་དེ་འདྲ་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར། རྒྱ་ནག་ནང་ལོགས་རྙིང་པ་ཅིག་འོ་དེ་འདྲ་ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་བར་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་པ་ཀི་སི་ཐན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་པ་ཀི་སི་ཐན་གྱི་སྔོན་མ་གི་སྲིད་བློན་དེ་ནང་བཞིན་གྱི་ཁིར་ཀེཊ་རྩེད་མཁན་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་རེད་པ། དེ་ཡིན་ན་ཁོ་རང་ད་པ་ཀི་སི་ཐན་བྱས་རྒྱ་གར་བྱས་རྒྱལ་ཡོངས་ཁོ་རང་ག་རེ་ཁིར་ཀེཊ་ལ་མགྱོགས་པ་ཞེ་པོ་ཞིག་འདུག་འོ་འདི་རྩེད་མོ་རྩེ་མཁན་སྐད་གྲགས་ཆེ་ཤོས་མི་སྣ་ཅིག་ཆགས་བསྡད་ཡོད་རེད། ཁོང་གི་མཚན་ལ་ཨིམ་རན་ཁཱན་ཟེར་གྱི་རེད་པ། ཁོ་རང་ད་ལོ་ཡིན་ན་དགུང་ལོ་73རེད། 73བྱས་ཡིན་ན་ཁོང་ བཙོན་ཁང་ནང་བཅུག་ཟེར་བ་རྒྱུན་རིང་ཞིག་བཅུག་བྱས་ཡིན་ན་ཨ་ནི་ད་སྐུ་གཟུགས་བདེ་པོ་མི་འདུག་གཟུགས་པོ་འདི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་པ་ཀི་སི་ཐན་གྱི་གཞུང་གིས་ཡིན་ན་བཙོན་ཁང་ནས་སྨན་ཁང་ནང་ལོགས་ལ་བསྐྱལ་ཡོད་རེད། སྨན་བཅོས་བྱེད་ཆེད་དུ་རེད་བ། ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཁིར་ཀེཊ་སི་ཊར་ཟེར་བ་ཁིར་ཀེཊ་རྩེད་མཁན་སྐད་གྲགས་ཆེ་ཤོས་ཨིམ་རན་ཁཱན་ལབ་དེ་ཡིན་ན་སྔོན་མ་པ་ཀི་སི་ཐན་གྱི་སྲིད་བློན་ཡང་ཆགས་བསྡད་ཤག་ཟེར་བ། དེ་ནང་བཞིན་རྒྱལ་སྤྱིའི་གི་ཁིར་ཀེཊ་གི་སྐར་ཆེན་ཅིག་ཆགས་བསྡད་ཤག་ཨིན་སྐད་ནང་ཞུས་ན་ International Cricket Star ཟེར་བ། བྱས་ཙང་ཁོ་རང་ཡིན་ན་ཁིར་ཀེཊ་ཞེས་པའི་རྩེད་མོ་འདིའི་སྒང་ལ་གཟེངས་སུ་ཐོན་པ་སྐད་གྲགས་ཆེན་པོ་ཆགས་ཡ་གི་དུས་ཚོད་དེ་ཡིན་ན་སྔོན་མ་པ་ཀི་སི་ཐན་གྱི་ཀེབ་ཊན་ཟེར་བ། རུ་ཁག་གི་འགན་འཁྱེར་མཁན་གལ་ཆེ་ཤོས་མི་སྣ་ཅིག་ཡོད་མ་རེད་པ། འོ་འདི་བརྩིས་པ་རེད་ཟེར་པ་ཀི་སི་ཐན་གྱི། འོ་འདི་དུས་བརྩི་དུས་ཙམ་པ་ཡིན་ན་སྤྱི་ལོ་1992ལ་ཨ་ནི་ཁོ་རང་གི་རུ་ཁག་འདི་དང་ཨ་ནི་ཁོ་རང་གི་ཁིར་ཀེཊ་ཡག་པོ་རྩེས་ཡོད་ཟེར་བ། རྒྱལ་ཁ་ཐོབ་རེད་ཟེར། དེ་དུས་ཡིན་ན་First Cricket World Cup ད་ལྟ་ཁིར་ཀེཊ་གི་འཛམ་གླིང་བུམ་པའི་ཁིར་ཀེཊ་རྩེད་མོ་ཅིག་ཡོད་ཟེར་བ། འོ་འདི་འདྲ་ཅིག་རྩེས་པ་རེད་ཟེར། བརྩི་དུས་ཙམ་པ་ཡིན་ན་པ་ཀི་སི་ཐན་ལ་རྒྱལ་ཁ་ཐོབ་རེད་ཟེར། ད་ཁོ་རང་གིས་ཧང་སང་གི་ཡག་པོ་རྩེས་ཡོད་ཟེར་བ། དེ་ནས་བྱས་ཁོ་རང་ཡིན་ན་ད་གོ་ལ་ཁོ་རང་ཁིར་ཀེཊ་ལབ་ཡིན་ན་སྔོན་མ་གི་སྐར་ཆེན་ཁོ་རང་ཨིམ་རན་ཁཱན་ལབ་ནས་སྐད་གྲགས་ཆེན་པོ་ཞིག་མིའི་ཀླད་པའི་ནང་ཤར་སླེབས་ཡོད་རེད་བ། འོ་འདི་འདྲའི་སྐད་གྲགས་ཆེན་པོ་ཞིག་རེད་ཟེར། དེ་ནས་ད་ཁོ་རང་ཁིར་ཀེཊ་རྩེས་བྱས་ཡིན་ན་པ་ཀི་སི་ཐན་དང་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཤུགས་རྐྱེན་ཆེ་བའི་མི་སྣ་ཅིག་ཆགས་ཚར་བའི་རྗེས་སུ་ཡིན་ན་2018ནས་བྱས་2022བར་དུ་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་གྱི་ཕྱག་ལས་དེ་གནང་བ་རེད་ཟེར་བ། དེ་ནས་ཁོ་རང་ཡིན་ན་ཁིར་ཀེཊ་དེ་མ་རྩེ་གོང་ལ་ཡིན་ན་ཁོང་གིས་པ་ཀི་སི་ཐན་ཏེ་རིག་ཨི་ཨི་སཱབ་ལབ་ཞེས་པའི་ཚོགས་པ་ཞིག་འདུག་འོ་འདི་ཡང་བཙུགས་པ་རེད་ཟེར། སྤྱི་ལོ་1996ལོ་ལ་རེད་པ། འོ་འདུག་བྱས་ཡིན་ན་2022ཀྱི་སྤྱི་ཟླ་4པའི་ནང་ལ་ཡིན་ན་པ་ཀི་སི་ཐན་གྱི་གྲོས་ཚོགས་ཡོད་མ་རེད་པས། ཁོང་ཚོས་ཡིན་ན་ཨ་ནི་ཁོ་རང་པ་ཀི་སི་ཐན་གྱི་སྲིད་བློན་གྱི་རྐུབ་བཀྱག་ནས་གནས་དབྱུང་བྱས་པ་རེད། འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་2023གྱི་སྤྱི་ཟླ་8པའི་ནས་ཨ་ནི་བཙོན་ཁང་ནང་བཅུག་པ་རེད་ཟེར། བཅུག་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་ཀྱི་འདུག་ལབ་ཡིན་ན་ཁོ་རང་གིས་ལྐོག་ཟ་རུལ་སུངས་བྱས། སྒེར་གཅོད་བྱས། ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་བསྡད་ཤག་ལབ་ཤག་པ་ཀི་སི་ཐན་གྱི་ཁྲིམས་ཁང་ནས་རེད་པ། དམིགས་བསལ་གྱིས་ཁོ་རང་གིས་ཨལ་ཁ་ཏིར་ཊ་རསི་ཊི་ལབ་ཐེབས་རྩ་ཞིག་འདུག་རེད་པ། ཨལ་ཁ་ཏིར་ཞེས་པ་དེ། དེ་ནས་ཡིན་ན་ལྐོག་ཟ་རུལ་སུངས་བྱས་ཤག་ཟེར། ལྐོག་ཟ་རུལ་སུངས་དེ་ཡིན་ན་ཡུ་རོ་ས་ཡ་190བྱས་ཀྱོག་ཅིག་ལྐོག་ཟ་རུལ་སུངས་བྱས་ཤག་དམིགས་བསལ་གྱིས་ཁོང་གིས་ཡིན་ན་གཞུང་གིས་ད་སོ་སོའི་ཐེབས་རྩ་ཅིག་བཙུགས་བྱས་ཡིན་ན་དངུལ་མང་པོ་ཞིག་ལེན་བྱས་རེད་པ། དེ་ཚོ་ཡིན་ན་སྒེར་གཅོད་བྱས་བྱས་ཡིན་ན་དམིགས་བསལ་ཁོ་རང་གི་བཟའ་ཟླ་ལ་ཁང་པ་ཉོ་ཡས། ཁང་པ་ཆེན་པོ་ཉོ་ཡས་དང་སྒེར་གཅོད་ལོངས་སྤྱོད་བྱས་དེ་འདྲ་མང་པོ་ཅིག་བྱས་ཤག་ལབ་བསྡད་ཤག་རེད་པ། དེ་ནས་ཡིན་ན་ཏོ་ཤ་པ་ཀེ་སི་ལབ་ཞིག་འདུག་ཡང་ཏོ་ཤ་ཁ་ན་ཀེ་སི་ལབ་ཞིག་འདུག་གྱོད་གཞི་ཞིག་རེད་པ། གྱོད་གཞི་དེའི་ནང་ལོགས་ལ་ཡིན་ན་ཁོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། སྲིད་བློན་གནང་པའི་སྐབས་སུ་རྔན་པ་འབོར་ཆེན་ཅིག་ལེན་ཡོད་རེད་པ། པེ་ཤག་འོ་དེ་འདྲ་ད་ལྐོག་ཟ་རུལ་སུངས་རེད་པ། དེ་འདྲ་བྱས་ཤག་ཟེར་བ། དེ་ནས་ཡང་སི་ཕར་ཀེ་སི་ལབ་ཞིག་འདུག་གྱོད་གཞི་ཞིག་འདུག་རེད་པ། དེའི་ནང་ལོགས་ལ་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་གིས་ཡིན་ན་པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་དེ་འདྲ་ཡོད་མ་རེད་པས། གསང་བ་དེ་འདྲ་རྒྱལ་ཁབ་གཞན་པ་ལ་བཙོངས་ཤག་ལབ་བྱས་ཡིན་ན་ཡང་དེ་ལ་གྱོད་གཞི་ཞིག་འདུག་ཡང་ཁོང་ལ་ཡིན་ན་ཨི་ཏཱ་ཀེ་སི་ལབ་ཞིག་འདུག་ཨི་ཏཱ་ཞེས་པའི་གྱོད་གཞི་ཞིག་འདུག་རེད་པ། གྱོད་གཞི་དེའི་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཨི་ཏཱ་ཀེ་སི་ཞེས་པའི་གྱོད་གཞི་དེ་ཡིན་ན་ཁ་ཆེ་གི་ཆང་སའི་གི་གྱོད་གཞི་ཅིག་རེད་ཤག་རེད་པ། རྙོག་དྲ་ཅིག་འོ་འདི་འདྲས་ད་ག་འདྲ་མ་འདྲ་ཁོ་རང་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་གནང་པའི་བརྒྱུད་རིམ་འདི་ནང་ལ་ཡིན་ན་ལྐོག་ཟ་རུལ་སུངས་བྱས་དང་ཁྲིམས་འགལ་གྱི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་ས། གནང་པའི་རྐྱེན་བྱས་ཡིན་ན་2023སྤྱི་ཟླ་8པའི་ནང་ལ་བཙོན་ཁང་ནང་བཅུག་པ་རེད་ས། ད་ཁོ་རང་ཡིན་ན་སྤྱི་ལོ་1952ཀྱི་སྤྱི་ཟླ་10པའི་ཚེས་5ལ་སྐྱེས་ཀྱོག་རེད་འདུག་ག་བྱས་ཙང་ད་ལོ་ཡིན་ན་ལོ་ད་73རེད་ཤག་ཨ་ནི་ད་ལྟ་བར་དུ་བཙོན་ཁང་ནང་བཅུག་བཞག་དུས་ཡིན་ན་ཨ་ནི་སྐུ་གཟུགས་བདེ་པོ་མེད་པའི་རྐྱེན་བྱས་ཡིན་ན་ཁོ་རང་བཙོན་ཁང་ནས་ཡིན་ན་སྨན་ཁང་ནང་ལ་བསྐྱལ་བ་ཡིན་བྱས་བྱས་ཡིན་ན་པ་ཀི་སི་ཐན་གྱི་ཁ་སང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲའི་པ་ཀི་སི་ཐན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཡུཀ་རེན་གྱི་སྔོན་མ་གི་བདེ་སྲུང་བཀའ་བློན་ཞིག་མི་འདུག་གས། ལོ་35སླེབས་པའི་མིང་ལ་ཧྥེ་ཏོར་ཝོ་ལབ་དེ། འོ་འདི་ཡིན་ན་ཛེ་ལན་སི་ཀི་གིས་ཁོང་གི་བདེ་སྲུང་བཀའ་བློན་གྱི་ལས་གནས་ནས་གནས་དབྱུང་བཏང་སོང་། འདི་ག་རེ་བཤད་བསྡད་འདུག་ལབ་ཡིན་ན། སྔོན་མ་གི་བདེ་སྲུང་བཀའ་བློན་ཟུར་པ་དེ་ཡིན་ན་ཡུཀ་རེན་ནང་ལོགས་ལ་རེད་པ། འོས་བསྡུ་བྱས་བྱས་ཡིན་ན་སྲིད་འཛིན་གསར་པ་ཅིག་བསྐོ་བཞག་བྱེད་དགོས་རེད་ལབ་བསྡད་ཤག་ད་དེ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ག་ཆགས་དགོས་ཡ་གི་རྒྱུ་མཚན་དེ་ཡིན་ན། ཡུཀ་རེན་འདི་རྒྱལ་ཁབ་གཞན་པ་དང་མི་འདྲ་བ་ད་ལྟ་ར་ཤི་ཡ་ཨུ་རུ་སུ་དང་དམག་བརྒྱབ་དང་རྒྱབ་བཞིན་པ་ཅིག་རེད་པ། བྱས་ཙང་དམག་བརྒྱབ་དང་རྒྱབ་བཞིན་པའི་རྒྱལ་ཁབ་ཅིག་ལ་ཡང་འོས་བསྡུ་བྱེད་དགོས་རེད་ལབ་དུས་ཙམ་པ་ཡིན་ན་ཨ་ནི་ཧང་སང་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་བ། ད་འོས་བསྡུ་བྱེད་དགོས་རེད་ལབ་མཁན་སྔོན་མ་གི་བདེ་སྲུང་གི་བཀའ་བློན་ཟུར་པ་ཞིག་འདུག་ག། འོ་འདིའི་མིང་ལ་ཕེ་ཏྲོ་བོ། ད་ལོ་ལོ་35་རེད་ཤག་རེད་པ། ད་འདི་སྔོན་མ་ཡིན་ན་ཛེ་ལན་སི་ཀི་གི་ཕྱོགས་གྲོགས་པོ། ཁ་ཕྱོགས་གཅིག་ཡར་ལངས་བསྡད་མཁན་ཅིག་ཡོད་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་ག། དེ་ནས་ཡིན་ན་ཛེ་ལན་སི་ཀི་ཁོ་རང་གིས་ཡིན་ན་ཁོ་རང་བདེ་སྲུང་བཀའ་བློན་ལ་བསྐོས་འདུག་ག། 2026་གི་སྤྱི་ཟླ་དང་པོའི་ནང་ལོགས་ལ། ཡིན་ནའི་ལས་2026་གི་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཨ་ནི་ཛེ་ལན་སི་ཀི་གིས་ཐག་བཅད་བྱས་ཡིན་ན་ཁོ་རང་བདེ་སྲུང་བཀའ་བློན་གྱི་ལས་གནས་དེ་ནས་གནས་དབྱུང་བཏང་འདུག་ག། གནས་དབྱུང་བཏང་དགོས་ཡག་གི་རྒྱུ་མཚན་དེ་ཡིན་ན་ནང་ལོགས་ལ་ཡུཀ་རེན་གྱི་དམག་ནང་ལོགས་ལ་ཡོད་རེད་པ། དམིགས་བསལ་གྱི་དཔོན་པོ་དེ་ཚོ་མཉམ་དུ་ཁོ་རང་ལྟ་བ་མཐུན་གྱི་མི་འདུག། ནང་ལོགས་ལ་རྒྱག་རེས་རྒྱབ་ཡ་ནང་འཁྲུག་རྒྱབ་ཡ་དེ་འདྲ་ཤུགས་ཆེན་པོ་བྱུང་གི་ཡོད་ཙང་། ཁོ་རང་གི་ལབ་རྒྱུ་དེ་ཡིན་ཟེར་བ། མི་གཞན་པ་གི་དཔོན་རིགས་དེ་ཚོའི་ལབ་རྒྱུ་དེ་ཡིན་ན་མ་རེད་ལབ་བསྡད་བྱས་ཡིན་ན་ནང་འཁྲུག་ཆེན་པོ་ཞིག་བརྒྱབ་ཙང་ཡིན་ན་ཛེ་ལན་སི་ཀི་འུ་ཐུག་བྱས་ཡིན་ན་ཁོ་རང་གནས་དབྱུང་བཏང་སོང་ང་། ད་བཏང་པའི་རྗེས་སུ་ཡིན་ན་ཟླ་བ་གཅིག་རྗེས་ལ་ཡིན་ན་ཁོང་གིས་ད་ཡུཀ་རེན་གྱི་སྲིད་འཛིན་དེ་ཡང་བསྐྱར་འོས་འདེམས་བྱེད་དགོས་རེད་ལབ་བསྡད་ཤག། ག་རེ་བཤད་འདུག་ལབ་ཡིན་ན་རེད་པ། འོས་བསྡུ་བྱེད་དགོས་ཡ་རྒྱུ་མཚན་ག་རེ་བྱས་དེ་ཡིན་ན་ད་2022་ནས་བྱས་ཨུ་རུ་སུ་དེ་ཇག་པོ་བྱས་བྱས་ཡུཀ་རེན་མཉམ་དུ་དམག་རྒྱབ་པའི་འགོ་བཙུགས་ར། བྱས་ཙང་ཡུཀ་རེན་ནང་ལོགས་ལ་ཡིན་ན་ལོ་བཞི་ཙམ་ཞིག་རྦད་དེ་ཛེ་ལན་སི་ཀི་གིས་ཨ་ནི་སྣེ་ཁྲིད་བྱས་གཞུང་དེ་རེད་པ་སྲིད་འཛིན་བྱས་བསྡད་པ་རེད། ད་ཡུཀ་རེན་ནང་ལོགས་ལ་དམག་ཡོད་པ་ཡིན་ནའི་ལས་དམངས་གཙོ་དེ་བསྐྱར་གསོ་བྱེད་དགོས་འདུག། མི་མང་གིས་འོས་འདེམས་བྱས་བྱས་ཡིན་ན་སྲིད་འཛིན་གསར་པ་བསྐོ་བཞག་བྱེད་དགོས་རེད། གལ་སྲིད་སྲིད་འཛིན་གསར་པ་ཅིག་བསྐོ་བཞག་མ་བྱས་པ་ཡིན་ན་ཨ་ནི་ཨུ་རུ་སུ་དང་ཡུཀ་རེན་བར་གྱི་དམག་དེ་མཚམས་བཞག་ཐུབ་མ་རེད། དེ་འདྲའི་སྐྱོན་བརྗོད་མང་པོ་ཅིག་བྱས་བསྡད་ཤག། སྐྱོན་བརྗོད་བྱས་ཀྱི་གར་སྟེགས་འདི་ཡིན་ན་འདིར་ཤག། ཡུ་ཊུབ་ནང་བརྙན་ཐུང་བཟོས་བྱས་ཡིན་ན་འདུག་བྱས་ན་ད་འོས་འདེམས་བྱེད་དགོས་རེད་ཅེས་མི་མང་དེ་ཚོ་ལ་གཏམ་བཤད་བྱས་ཡོད་རེད། འོ་འདི་འདྲ་བྱས་བསྡད་ཡོད་རེད། དེ་ནས་ཛེ་ལན་སི་ཀི་ཁོང་གི་གཞུང་གིས་ཡིན་ན་ད་ཁོ་རང་ལས་གནས་ནས་གནས་དབྱུང་བཏང་གི་རེད་ཟེར་དུས་ཙམ་པ་ཡིན་ན། ཁོང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་གིས་ཡིན་ནའི་ལས་ཡུཀ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ལ་ཨ་ནི་ངོ་རྒོལ་གནང་ཡ་དང་ཞི་བའི་ཐོག་ནས་ཁྲོམ་སྐོར་གནང་ཡ་དང་དེ་འདྲ་མང་པོ་ཞིག་གནང་སོང་ང་། བྱས་ཙང་ཁོ་རང་ཡིན་ནའི་ལས་ཡུཀ་རེན་ནང་ལོགས་ལ་ཤུགས་རྐྱེན་ཆེ་བའི་མི་སྣ་ཅིག་རེད་ཤག། ད་ལྟ་སྔོན་མ་གི་བཀའ་བློན་ཟུར་པ་དེ་རེད་པ། ཁོ་རང་སྤྱིར་བཏང་གི་བཟོ་རིག་པའི་སྒང་མཁས་པ་ཞེ་པོ་ཅིག་ཡོད་རེད་ཟེར། ད་ལྟ་ཌྲོན་ལབ་དེ་མི་མེད་ཀྱི་གནམ་གྲུ་དེ་འདྲས་ཨུ་རུ་སུ་ལ་འཇབ་རྒོལ་བྱས་དང་དེ་ཚོ་ཚང་མ་ལོ་ཡིན་ན་ཁོ་རང་གིས་བཟོས་པ་རེད་ལ། འཇོན་ཐང་ཤིན་ཏུ་ཆེ་བའི་མི་ཅིག་རེད་ཟེར། འོ་འདི་འདྲའི་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། ཁྲོམ་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་གནས་སྐབས་རིང་ག་ཁེ་ན་ཌ་གི་དངོས་ཟོག་ཁ་ཤས་ལ་སྒོ་ཁྲལ་50%་བརྒྱབ་པ་ཅིག་མེད་པའི་ཉི་མ་གསུམ་རིང་ག་མཚམས་བཞག་ཡིན་ལབ་བསྡད་ཤག་རེད་པ། མཚམས་བཞག་དགོས་རྒྱུ་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་ཁེ་ན་ཌ་དང་ཨ་རིའི་བར་ལ་ཡིན་ན་ས་མཚམས་ཀྱི་ཚོང་གི་གྲོས་མོལ་ཅིག་སྒང་ལ་སྐད་ཆ་བཤད་དང་བཤད་བཞིན་པ་ཡིན་ལབ་བསྡད་ཤག། ཁེ་ན་ཌ་གི་དངོས་ཟོག་དེ་འདྲའི་མི་འདྲ་བ་ཁ་ཤས་ཅིག་ལ་ཡིན་ན་སྒོ་ཁྲལ་50%་བརྒྱབ་ཡ་དེ་མཚམས་འཇོག་བྱེད་ཀྱི་ཡིན། ཉི་མ་གསུམ་རིང་ག་རེད་པ། ཁེ་ན་ཌ་གི་དངོས་ཟོག་དེ་འདྲ་རེད་ཤག། ཝའིན་ལབ་ཡ་དང་ཨ་རག་ཡོད་རེད་པ། འོ་དེ་ཚོ་བྱས། ཁེ་ན་ཌ་གི་ཆིས་བྱས། ཕྱུ་ར་ཡོད་རེད་པ། ཨ་ནི་འོ་མ་དང་འབྲེལ་བའི་ཅ་ལག་བྱས། དེ་ནས་ཁེ་ན་ཌ་གི་ཧོ་ཀི་ཨི་ཁུབ་མེན་ཊི། ཧོ་ཀི་ཞེས་པའི་རྩེད་མོ་རྩེ་དེ་གི་ལག་ཆ་རྩེད་མོ་རྩེ་འདྲ་མིན་སྣ་ཚོགས་ཡོད་རེད་པ། ཧོ་ཀི་སི་ཊིག། ཧོ་ཀི་ལབ་ཞིག་འདུག་ག། མགྱོགས་པ་དེ་བྱས་རྩེད་མོ་རྩེ་མགྱོགས་པ་བྱས། Wood and some building materials. ཨ་ནི་ཤིང་དང་དེ་འདྲས་ཁང་པ་རྒྱག་དུས་ཀྱི་དངོས། ཁང་པ་རྒྱག་ཡས་ཀྱི་ཤིང་དང་འདྲ་བྱས་ནས་འཛད་སྤྱོད་པས་ཟ་ཡས་ཀྱི་ཅ་ལག་མང་པོ་ཞིག་འདུག་པ། འོ་དེ་ཚོ་ལ་ཡིན་ན་ཁེ་ན་ཌ་གི་དངོས་ཟོག་མང་པོ་ཅིག་ལ་ཉི་མ་གསུམ་རིང་ག་ལ་སྒོ་ཁྲལ་50%་དེ་སྤྲད་མི་དགོས་པ་བྱེད་ཀྱི་ཡིན་ལབ་བསྡད་ཤག། ད་དེ་ལབ་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཁེ་ན་ཌ་མཉམ་དུ་ Border Trade Agreement ལབ་ཞིག་འདུག་པ། ས་མཚམས་ཀྱི་ཚོང་གི་ཨ་ནི་གྲོས་མོལ་ཆིངས་ཡིག་ཅིག་བཀོད་དང་བཀོད་བཞིན་པ་ཡིན་ལབ་བསྡད་ཤག། ད་དེ་ཡིན་ན་ཨ་རི་དང་ཁེ་ན་ཌ་བར་ལ་ཡིན་ན་ཚོང་ཆེན་པོ་ཞིག་བརྒྱབ་ཡ་རེད་ས། ཚོང་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་མཉམ་འབྲེལ་བྱས་བྱས་ཡིན་ན་དམིགས་བསལ་མོ་ཊ་བྱས། ཨ་ནི་མོ་ཊ་གི་ཆ་ཤས་མང་པོ་ཅིག་ཡིན་ན་ཨ་རི་ནང་ལ་ཨོར་ཌར་བྱས་བྱས། ཁེ་ན་ཌ་གི་འོ་མ་བྱས། ཞིང་ལས་སོ་ནམ་དང་འབྲེལ་བ། དེ་ནས་ཨ་རག་བཏུང་ཡ་བྱས། ཨ་རག་བྱས། དེ་ནས་དྲ་རྒྱའི་སྒང་ལ་བྱས། དེ་ནས་དཔལ་འབྱོར་གྱི་བདེ་འཇགས་བྱས། དེ་ནས་སྒོ་ཁྲལ་དང་དེ་འདྲ་མང་པོ་ཅིག་སྒང་ཡིན་ན་ཁེ་ན་ཌ་དང་ཨ་རི་མཉམ་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག། ཁེ་ན་ཌ་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། ད་ལྟ་རྒྱ་ནག་གི་ཡུ་ནི་ཊི་རི་ལབ་ཞིག་འདུག་ག། འཕྲུལ་ཆས་ཀྱི་མི་བཟོ་མཁན། གོ་ལའི་ནང་ལ་འཕྲུལ་ཆས་མི་བཟོས་བྱས་ན་མང་ཤོས་བཙོང་མཁན་ཅིག་འདུག་ག། འོ་འདི་གི་མ་རྐང་ཟེར་མ་རེད་པས། སི་ཊོག་ཨེགས་ཅེན་ཇི་ཟེར་འདུག་ག། འདི་ཡིན་ན་ཧང་སང་གི་འཕར་བསྡད་ཤག་བྱས་བྱས་ཡིན་ན་དེ་རིང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ཡུ་ནི་ཊི་རི་ཞེས་པའི་བཟོ་ཚོང་ཁང་དེ་ཡིན་ན་རྒྱ་ནག་ནང་ལོགས་ལ་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་འདི་བཟོས་བྱས་ཡིན་ན་རྒྱལ་སྤྱིའི་སྒང་ལ་བཙོང་གི་ཡོད་རེད་ཟེར། བཙོང་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ཁོང་ཚོ་གི་མ་རྐང་གི་ཁྲོམ་ར་དེ་གི་གོང་ཚད་དེ་ཡིན་ན་ཧང་སང་གི་འཕར་བསྡད་ཤག་ཟེར། ད་ཁོང་ཚོ་གི་མ་རྐང་འདྲ་ཡོད་རེད་པ། སི་ཊོག་ཟེར་བ་དེ་འདྲའི་གཅིག་ལ་ཡིན་ན་རྒྱ་མི་གི་སྒོར་མོ་150.80་འདྲ་རེད་ཤག་ཀྲུའུ་ཁོ་ཅི་ལབ་ཤག་རེད་པ། འོ་འདི་ཡིན་ན་རྒྱ་ནག་གི་ས་ཆ་ཀྲེ་ཅང་ལ་ཡིན་ན་ཡོད་པའི་ཧང་ཀྲོའུ་ལབ་དེ་ལ་ཡོད་རེད། འདི་2016་ལོ་ལ་རྒྱ་མི་ཞིག་འདུག་རེད་པ། ཝང་ཤིང་ཤིང་ལབ། འོ་འདི་བཟོས་ཀྱོག་ཅིག་རེད་ཤག་ཁོང་ཚོའི་གི་འཕྲུལ་ཆས་དེ་ཡིན་ན་རོ་བོ་ཊི་ཁྱི་བཟོ་ཞིག་མི་འདུག་གས། འོ་དེ་འདྲ་ཅིག་བཟོ་དགོས་རེད། དེ་གོམ་པ་རྒྱག་ཡ་ཡོད་དང་སྐས་འཛེག་འཛེག་ཡ་ཡོད་ཅིག་བྱས། དེ་ནས་ཡིན་ན་ཅི་ཆི་རེན་ཟེར་བ་ཧིའུ་མ་ནོའིཌ་རོ་བོ་ཊི་མི་བཟོ་ཞིག་མི་འདུག་གས། འོ་དེ་འདྲ་ཅིག་བཟོ་དགོས་རེད། དེ་གཞས་འཁྲབ་ཡ་ཡོད་རྒྱུ། གོམ་པ་རྒྱག་ཡ་ཡོད་རྒྱུ། རྒྱུག་ཤར་གློད་ཡ་ཡོད་རྒྱུ། ལས་ཀ་བྱེད་ཡ་ཡོད་རྒྱུ། དེ་འདྲ་མང་པོ་ཅིག་བཟོས་ཡོད་རེད་ས། འོ་དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་བཟོ་གྲྭ་དེ་རྒྱ་ནག་ནང་ལོགས་ལ་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་མི་འདྲ་བཟོས་བྱས་ཡིན་ན་རྒྱལ་སྤྱི་ལ་དབོར་མཁན་བཙོང་མཁན་ཆེ་ཤོས་དེ་ཡང་ཆགས་བསྡད་ཡོད་རེད་ཟེར་བྱས་ཡིན་ན། རྒྱ་ནག་གི་བཟོ་ཚོང་ཁང་ཞིག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ལྕང་སྐུ།